ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་གསན་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། ང་ཚེ་རིང་སྐྱིད་ཡིན། དེ་རིང་བོད་ཟླ་5་པའི་ཚེས་5་དང་ཕྱི་ཟླ་6་པའི་ཚེས་18་ཉིན་གྱི་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཡུ་རོབ་ལ་ཐི་ཝི་ཡ་རུ་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བ་ལ་ཉི་མ་གསུམ་གྱི་བཀའ་ཆོས་ལེགས་པར་གྲུབ་སྟེ། སང་ཉིན་ཕར་རྒྱ་གར་ལ་ཆིབས་བསྒྱུར་སྐྱོང་འཆར་ཡོད་པ་རེད། ༸གོང་ས་མཆོག་གིས་ཚེས་16་ནས་ཚེས་18་ཉི་མ་གསུམ་གྱི་རིང་ལ་གཙོ་བོ་ཨུ་རུ་སུ་ནས་ཕེབས་པའི་སོག་པོའི་དད་ལྡན་མང་ཚོགས་གཙོ་བྱས་ཏེ་མི་གྲངས་སྟོང་ཚོ་བཞི་བརྒལ་བ་ལ་ལ་ཐི་ཝི་ཡ་རྒྱལ་ཁབ་ཀྱི་རྒྱལ་ས་རི་ག་རུ་བཀའ་ཆོས་སྩལ་ཡོད་པ་རེད། ཐེངས་འདིར་༸གོང་ས་མཆོག་གིས་རྡོ་རྗེ་གཅོད་པ་དང་རྗེ་ཙོང་ཁ་བ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ། སྤྱན་རས་གཟིགས་ཀྱི་བཀའ་དབང་། རྗེ་བཙུན་འཇམ་དབྱངས་དཀར་པོའི་རྗེས་གནང་བཅས་ཀྱི་བཀའ་ཆོས་རྒྱས་པར་གསུངས་ཡོད་པ་རེད། གཞན་ཡང་ཚེས་17་གྱི་ཉིན་ལ་ལ་ཐི་ཝི་ཡ་རྒྱལ་ཁབ་རུ་ཧྥ་རན་སི་དང་དབྱིན་ཡུལ། སི་པན། ཨུ་རུ་སུ་སོགས་ནས་ཕེབས་པའི་བོད་མི་70་ལྷག་ལ་དམིགས་བསལ་མཇལ་ཁ་གནང་སྟེ་བཀའ་སློབ་གནང་འདུག་སྐབས་དེར་༸གོང་ས་མཆོག་གིས། བོད་མི་ཚོས་ནང་པ་སངས་རྒྱས་པའི་ཆོས་གཞུང་ལ་སྦྱང་བ་བྱས་པ་ཡིན་ན་འཛམ་གླིང་འདི་བདེ་སྐྱིད་ལྡན་པར་གཏོང་བར་ལེགས་སྐྱེས་ཕུལ་ཐུབ་པ་མ་ཟད། བོད་ཀྱི་རིག་གཞུང་ཤེས་ན་རང་ཉིད་བོད་མི་ཞིག་གི་ངོས་ནས་སྤོབས་པ་སྐྱེ་འོས་པས། སེམས་ཤུགས་མ་ཆག་པར་མུ་མཐུད་ནས་ཤུགས་བརྒྱབ་པ་ཡིན་ན། བོད་དོན་བདེན་མཐའ་སེལ་བའི་ཉིན་ཞིག་ཏན་ཏན་ཤར་གི་རེད་ཅེས་བཀའ་སློབ་ལམ་སྟོན་གནང་ཡོད་པ་རེད་འདུག་སང་ཉིན་ཚེས་19་གི་ཉིན་ལ་རྒྱ་གར་ལ་ཆིབས་བསྒྱུར་གནང་འཆར་ཡོད་པ་རེད་འདུག་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་ཨ་མི་རི་ཀ་གི་ཕྱི་མི་གཞིས་ཆགས་ཀྱི་བཅའ་ཁྲིམས་ལེགས་བཅོས་ཆེན་མོ་ཞིག་གཏོང་བ་ལ་གཟའ་འཁོར་འདིའི་ནང་དུ་འོས་ཤོག་འཕེན་རྩིས་ཡོད་པའི་སྐབས་འདིར། ཨ་རིའི་གཞུང་གིས་ཁྲིམས་འགལ་གྱི་ཕྱི་མི་གཞིས་ཆགས་པའི་མ་བུ་ཁ་བྲལ་གྱི་སྲིད་ཇུས་དེ་རྒྱུན་འཁྱོངས་བྱ་རྒྱུ་ཡིན་པ་བརྗོད་འདུག་དེ་སྔོན་ཨ་མི་རི་ཀ་གི་ནང་དུ་འབྲེལ་ཡོད་ཉེན་རྟོག་པ་ཚོས་ཁྲིམས་འགལ་གྱི་ཕྱི་མི་གཞིས་ཆགས་པ་ཡིན་ན་ཡང་མ་བུ་ཐད་ཀར་ཁ་བྲལ་གཏོང་རྒྱུ་གི་བྱ་སྤྱོད་དངོས་སུ་ལག་བསྟར་བྱེད་བཞིན་མེད་ཀྱང་། ད་ལྟ་དེ་རྒྱུན་ལྡན་ལྟ་བུར་གྱུར་ཡོད་པ་རེད། སྤྱི་ཟླ་5་པའི་ནང་ནས་གཟའ་འཁོར་6་ཙམ་གྱི་རིང་ལ་ཨ་རིའི་ནང་གི་བྱིས་པ་2000་ཙམ་རང་གི་ཨ་མ་དང་ཁ་བྲལ་དགོས་བྱུང་ཡོད་པ་ཨ་རིའི་གཞུང་འབྲེལ་མི་སྣ་ཚོས་གཟའ་འཁོར་སྔོན་མར་བརྗོད་ཡོད། ས་མཚམས་སུ་ཁྲིམས་འགལ་གྱིས་ཨ་རིའི་ནང་འཛུལ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། ཌོ་ནལ་ཊམ་འཛིན་སྐྱོང་སྲིད་གཞུང་གིས་ཁྲིམས་འགལ་གྱི་ཕྱི་མི་གནས་སྤོར་བ་མ་བུ་ཁ་བྲལ་གཏོང་བ་དང་། ནང་མི་ཁ་བྲལ་གཏོང་དགོས་པའི་སྲིད་ཇུས་དེ་ཕྱིར་འཐེན་བྱ་རྒྱུའི་བསམ་བློ་མེད་པར་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུ་ཡིན་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། ཁྲིམས་འགལ་གྱི་ཕ་མ་འགོག་པའི་འཇིགས་སྣང་སྐུལ་བྱེད་ཀྱི་སྲིད་ཇུས་ཀྱི་འོག་ལ་བྱིས་པར་སྡུག་པོ་གཏོང་སྟངས་ནི་རྒྱུ་མཚན་ལྡན་པ་ཞིག་མིན་པ་དང་། ཁྲིམས་འགལ་གྱི་ས་མཚམས་བརྒལ་རུང་འགྲོ་བ་མིའི་ཐོབ་ཐང་ཤོར་མེད་ཅེས་ཨ་རིའི་གཞུང་ལ་སྐྱོན་བརྗོད་བྱས་འདུག་ཡུ་རོབ་ཁུལ་དུ་དཀྱིལ་ཤར་ཡུལ་གྲུ་ཁག་ནས་མུ་མཐུད་དུ་སྐྱབས་བཅོལ་བ་ཕོན་ཆེན་འབྱོར་གྱི་ཡོད་པ་ཡིས། སྐྱབས་བཅོལ་བ་མཚམས་འཇོག་ཡོང་ཐབས་ལ་དམག་འཁྲུག་ཆེ་བའི་རྒྱལ་ཁབ་དེ་དག་གི་དཀའ་གནད་སེལ་དགོས་པའི་འབོད་སྐུལ་ཞུ་བཞིན་འདུག་ལི་པི་ཡ་གཙོས་བྱས་པའི་དཀྱིལ་ཤར་ཡུལ་གྲུ་ཁག་ནས་དཀྱིལ་ཐིག་རྒྱ་མཚོའི་མཚོ་ངོགས་བརྒྱུད་དེ་ཡུ་རོབ་རྒྱལ་ཁབ་གྷི་རི་སི་དང་མཱལ་ཊ། ཨི་ཊ་ལི་བཅས་ཀྱི་ནང་དུ་སྐྱབས་བཅོལ་བ་ཕོན་ཆེན་འབྱོར་གྱི་ཡོད་པར་བརྟེན། རྒྱལ་ཁབ་འདི་དག་གིས་སྐྱབས་བཅོལ་བ་དང་ལེན་བྱ་ཐབས་མ་བྱུང་བར། གཟའ་མཇུག་འདིར་སི་པན་གྱིས་བཙན་བྱོལ་བ་600་ལྷག་སྐྱབས་བཅོལ་ལ་བླངས་ཡོད་ཀྱང་། གཟའ་པ་སངས་ནས་བསྐྱར་དུ་སྐྱབས་བཅོལ་བ་900་ལྷག་འབྱོར་ཡོད་པས། ཁ་སང་གཟའ་ཉི་མའི་ཉིན་ལ་ཡེ་ཤུ་བླ་ཆེན་པོབ་མཆོག་གིས་ཀྱང་། ཡུ་རོབ་མཉམ་འབྲེལ་གྱིས་ཡུ་རོབ་རྒྱལ་ཁབ་ཚང་མས་ཐུན་མོང་གིས་སྐྱབས་བཅོལ་བ་ལེན་པ་གི་འགན་འདྲ་མཉམ་ལེན་དགོས་པའི་སྐྱབས་བཅོལ་བའི་སྲིད་ཇུས་ཤིག་འཛིན་དགོས་ཞེས་བཀའ་གནང་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་ཉི་ཧོང་དུ་རང་བྱུང་ས་ཡོམ་གྱི་གོད་ཆག་བྱུང་སྟེ། མ་མཐར་ཡང་མི་གསུམ་གྱི་ཚེ་སྲོག་ཤོར་བ་དང་མི་200་ལྷག་ལ་རྨས་སྐྱོན་ཕོག་ཡོད་པ་རེད། དེ་རིང་ཚེས་18་དེ་གཟའ་ཟླ་བའི་ཞོགས་པ་ཆུ་ཚོད་8་པ་གཡས་གཡོན་ལ་ཉི་ཧོང་གི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་ཨོ་ས་ཁ་རུ་ས་ཡོམ་མཐུག་ཚད་6.1་ཅན་ཞིག་བྱུང་སྟེ། མེ་འཁོར་འབབ་ཚིགས་ཁག་ཅིག་ལ་གཏོར་སྐྱོན་བྱུང་བ་དང་། གཞུང་ལམ་བརྡིབས་པ། ཁང་པའི་གྱང་འགྱེལ་བ། གློག་གི་མེ་ཤོར་བ་བཅས། ལོ་ན་9་ཅན་གྱི་བུ་མོ་ཆུང་ཆུང་ཞིག་དང་ལོ་ན་80་ཡིན་པའི་མི་ཞིག་བཅས་གྱང་འགྱེལ་བའི་འོག་ཏུ་བཅུག་པ་དང་། ལོ་ན་84་ཅན་གྱི་མི་ཞིག་རང་གི་དཔེ་སྒྲོམ་གྱི་འོག་ཏུ་བཅུག་སྟེ་བསད་ཡོད་པ་བཅས་ཀྱང་གནས་ཚུལ་ཐོན་འདུག་ཡང་ཨ་མེ་རི་ཀའི་མངའ་སྡེ་ཧ་ཝ་ཡི་གི་ནང་དུ་ཁ་སང་ནས་མེ་རི་གཞན་པ་ཞིག་ཕྱིར་ཕྱིན་པ་ལས། ས་གནས་མི་མང་མུ་མཐུད་ནས་རང་ཁྱིམ་དུ་འདུག་དགོས་པ་ལས་ཕྱི་རུ་ཐོན་མི་ཉན་པའི་ཉེན་བརྡ་གཏོང་བཞིན་འདུག་ཟླ་ངོ་གཅིག་ཙམ་ལ་ཞི་བདེ་རྒྱ་མཚོའི་མཚོ་གླིང་གི་གླིང་ཕྲན་དུ་ཆགས་པའི་ཨ་རིའི་མངའ་སྡེ་ཧ་ཝ་ཡི་གི་ནང་དུ་མེ་རི་ཕྱིར་ཏེ། རྡོ་ཤིང་འཁོར་མ་བཞུར་ས་གི་ས་ཆའི་རྒྱ་ཁྱོན་ཡིན་ན་ཧེག་ཊར་2400་ལྷག་ཁེབས་པ་དང་། རྡོ་ཁྱིམ་467་ལྷག་གཏོར་སྐྱོན་བཏང་ཡོད་པ་གི་རྗེས་སུ། ད་ལྟ་བསྐྱར་དུ་ཁ་སང་གཟའ་ཉི་མའི་ཞོགས་པ་ནས་མེ་རི་གཞན་པ་ཞིག་ཕྱིར་ཏེ། རྡོ་ཤིང་འཁོར་མ་བཞུར་བཞིན་པ་ཡིས། རྡོ་ཤིང་འཁོར་མ་རྒྱ་མཚོར་འདྲེས་རྗེས་ཀྱི་རླངས་རྫས་མཁའ་དབུགས་ལ་འདྲེས་ཏེ་མིའི་གཟུགས་པོར་གནོད་སྐྱོན་ཡོང་གི་ཡོད་པས། མི་མང་ནང་དུ་སྡོད་དགོས་པ་ལས་ཕྱི་རུ་ཐོན་མི་ཉན་པའི་ཉེན་བརྡ་བཏང་འདུག་བོད་ཀྱི་སྙན་ངག་པ་འཇུ་སྐལ་བཟང་ལགས་ལ་ཐུ་བྷོད་སྙན་ངག་མཁན་པོའི་མཚན་སྙན་བསྩལ་འདུག་སྐབས་གཉིས་པའི་བོད་རྒྱ་སྐད་གཉིས་ཀྱི་སྙན་ངག་འགྲན་ཚོགས་དང་ཐུ་བྷོད་སྙན་ངག་མཁན་པོའི་མཚན་སྙན་འབུལ་བཞེས་ཀྱི་བརྒྱུད་རིམ་ཁྲོད་དུ། སྤྱི་ལོ་1970་གྲངས་ཀྱི་ནང་ནས་བོད་ཡིག་གི་ཐོག་ལ་སྙན་ངག་འབྲི་མཁན་བོད་ཀྱི་སྙན་ངག་པ་འཇུ་སྐལ་བཟང་ལགས་ལ་ཐུ་བྷོད་སྙན་ངག་མཁན་པོའི་མཚན་སྙན་བསྩལ་བ་དང་། མཛད་སྒོའི་ཐོག་ཏུ་འཇུ་སྐལ་བཟང་ལགས་ཀྱང་སྐུ་དངོས་སུ་ཕེབས་ཏེ་མཚན་སྙན་དེ་བཞེས་ཡོད་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་བཙུགས་ཏེ་ལོ་ངོ་60་འཁོར་བའི་རྗེས་དྲན་མཛད་སྒོ་ཚོགས་འདུག་སྤྱི་ཟླ་6་པའི་ཚེས་16་གི་ཉིན་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་སྤྱི་འཐུས་རྣམ་པ་དང་ཚོགས་པ་ཁག་གི་སྐུ་ཚབ་བཅས་ཀྱིས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ་ལོ་ངོ་60་འཁོར་བའི་རྗེས་དྲན་གྱིས་ལོ་རྒྱུས་ལ་ཕྱིར་དྲན་བྱས་ཡོད་ཅིང་། ཡང་ཡུལ་ལུང་གཞན་དུ་ཡོད་པའི་ཆུ་བཞི་སྒང་དྲུག་གི་ཡན་ལག་ཚོགས་པ་ཁག་གིས་ཀྱང་རྗེས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཨ་རིའི་ཁ་ནེ་ཊི་ཀེ་ཊི་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། བོད་ཀྱི་ཆེད་དུ་བློས་གཏོང་ཆེན་པོ་གནང་བ་དེ་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་གྲ་སྒྲིག་གནང་སྟེ། ས་གནས་དེ་གའི་མང་ཚོགས་ལ་བླང་དོར་བཀའ་སློབ་གནང་བར་གདན་འདྲེན་ཞུས་ཡོད་པའི་དཔལ་རྒྱལ་བ་ཀརྨ་པ་མཆོག་གིས་དངོས་སུ་གཟེངས་རྟགས་དེ་དོན་གྲུབ་དབང་ཆེན་ལགས་ལ་བསྩལ་ཡོད་ཅིང་། དོན་གྲུབ་དབང་ཆེན་ལགས་ཀྱིས་ཀྱང་ཁོང་རང་ཉིད་ལྟར་བློས་གཏོང་ཆེན་པོས་ད་ལྟ་རྒྱ་ནག་གི་བཙོན་ཁང་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་ཐུན་མོང་གི་ཆེད་དུ་གཟེངས་རྟགས་དེ་བཞེས་པ་ཡིན་པར་བརྗོད་འདུག་གཞན་ཡང་ཐེངས་འདིར་ཁ་ནེ་ཊི་ཀེ་ཊི་ས་གནས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཐེངས་དང་པོ་མཇལ་འཕྲད་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ།